དེང་སང་གི་སྤྱི་ཚོགས་ནང་ལོགས་ལ་འཚོ་བ་སྐྱེལ་ཡ་ལ་ལས་སླ་མི་འདུག་བློས་འགེལ་སའི་མི་གཅིག་ཡིན་ཨ་བསམ་མཁན་དེ་ཚོ་ལ་ཡིད་ཆེས་མི་འདུག་བློ་གཏད་སའི་གྲོགས་པོ་ཡིན་ཨ་བསམ་མཁན་དེ་ཚོ་ལ་ལྟ་ཡ་སུ་མི་འདུག་སེམས་གཏད་སའི་དགའ་རོགས་ཡིན་དེ་ལས་གཟབ་གཟབ་མ་བྱས་ན་སྡུག་སྐོར་དེ་འདུག་ད་བྱས་ཙང་མི་ས་དེ་དུས་ནོར་འཁྲུལ་མ་ཤོར་བ་ཡོང་སྲིད་མ་རེད། བྱ་བ་ག་རེ་བྱས་པ་ཡིན་ནའི་ཚང་མ་དཀའ་ལས་མེད་པ་མ་རེད། ནོར་འཁྲུལ་བྱས་རྒྱབ་ལོགས་ལ་ཉེ་ཅིག་ག་དུས་ཡིན་ནའི་དོན་བྱས་བསྡད་རེད། ཁོ་ཚོ་ཡ་གད་མོ་བགད་བྱས་མུ་མཐུད་འགྲོ་ཡ་དེ་ཐབས་ཤེས་ཡག་ཤོས་རེད། མ་བསྡད་སོ་སོ་ཡག་ཙམ་བྱས་བེའུ་ནང་ལོགས་གྲོང་ཕང་ཅིག་གི་སྐྱེ་བ་ཡིན་ན་ལས་ཇུས་གཏོགས་མེད། ད་ཅོ་ཅོ་གི་ར་ཚང་མ་རི་ལ་བསྐྱལ་སོང་། ད་དགོང་དག་ཆུ་ཚོད་7་པ་8་པ་མ་ཞིག་ནང་ལོག་མ་རེད། ཨོ་དེ་འདྲ་རེད་དོ། ད་ང་ཚོ་ཞོགས་ཇ་ཟ་ག་འགྲོ་རེད། རྩམ་པ། ཐི་མར་བྱམས་དུ། ཤུགས་རྒྱབ་ཤིག་ཨེ་ཤུགས་རྒྱབ་ཤིག་ཅོ་འདི་ག་རེད། འདི་ཞོ་རེད་ཞོ། ཞོ། ཞོ། འདི་ཀྱི་སྐྱ་བི་ན་ད་ཞོ་ཧྲོག་རེད། འདི་ཆུ་ར་སུས་ར། དེ་མར་བཏོན་གི་རེད། མར་བཏོན། དེ་ནི་མར་བཏོན། དེ་མར་བཏོན་དེ་ཡང་ཐབ་ཀ་ལ་བཀལ་ཏེ། དེ་འདི་ལ་འདི་སོ་དེ་ནི། འོ་མ། དེ་ལབ་ཆག་འགྲོ་ལབ་དེ་ཆུ་ར་ཆག་འགྲོ་རེད། ཅོ་དེ་ཞོ་ཡོད་ཅིག་དེ་ཤ་ཨ་ཅག་དེ་ཐབ་མེ་བཏང་གི་འདུག་ད་ང་རང་ཚོ་བོད་ཀྱི་སྲོལ་རྒྱུན་ཐབ་རེད་ད། སྒང་ལ་ཡ་ཚ་བོ་བཟོས་ས་ཡོད་རེད། འོག་ལ་ཡ་བག་ལེབ་བཟོས་ས་ཡོད་རེད། ཐབ་ད་ག་བ་མར་ཏོ་འདི། ཨོ་དེ་དུ་བ་འདི་ནས་ཡ་ཐོན་འགྲོ་ར། ཨ་ནི་རིགས་སྲས་ནི་ཉལ་བསྡད་ཤག་རིགས་སྲས་ནི་ཉལ་བསྡད་ཀྱི་རེད། འབྲོག་ས་ལ་ཤུགས་ཆེ་ཡ། སོ་ལར་ཕུལ་ཞིག་འདུག་ཨ། ངས་དེ་གོ་པྲོ་མེ་བཙོ་རོགས་འདུག་ད་མེ་ཟ་ཡོད། དུ་ཤ་ཤུ། ཅོ་ཅོ་དེ་རིང་རི་ར་དེད་བྱས་རི་ལ་འགྲོ་ཡོད་མ་རེད། མ་རེད་མ་རེད། དེ་རིང་རོགས་པ་བཏང་ཞུ་ར། ཨོ་རེད་ལུག་རྫི། ལུག་རྫི། ཁོ་ར་ལ་དྭགས་ཀྱི་ར། ལ་དྭགས་ཀྱི། དེ་ཟླ་བ་ལ་ག་ཚོད་དེ། ཟླ་བ་18000། 18000། ཧོ་ཧོ། ཟླ་བ་18000 19 20 འདི་སྤྲོད་ཐུབ་ཀྱི་རེད། ཨ་མ་ཁོ་རེ་ཁོ་རང་གི་ཅིག་ཟླ་བ་ལ་གླ་དེ་དང་འདྲ་ཟླ་བ་ག་ས་18000 19 ཁ་ཤས་20དེ་འདྲ་རེད་ས། ཨོ་ཧོ། གོང་ཆེན་པོ་རེད་དོ། ཙག་ཙིག་བཟོ་ཅིག་རེད། ཙག་ཙིག་ཅིག་རེད། རེད་རེད། ཨ་མ་མ་མ། ངས་གི་ཅིག་ཟླ་བ་གླ་ཆ་དང་འདྲ་བོ་འདྲ་བོ་རེད་ཤག 18000 19ལ་ན། ཨོ། ད་ཡིན་པ་ནས་དེ་ལས་སླ་བོ་ཡོད་མ་ར་ལུག་ཁ་ས་ར་དང་ལུག་དེ་སྤྲོད་དེ། རི་ནས་རི། ར་ཁག་པོ་དཀའ་ལས་ཁག་པོ་ར། དཀའ་ལས་ཁག་པོ་རི་སྐོར་འགྲོ་རེད། རི་སྐོར་འགྲོ། ཆུ་མེད་རེད་རྩྭ་མེད་རེད། རྩྭ་འཚོལ་ག་འགྲོ་རེད་ཆུ་འཚོལ་ག་འགྲོ་རེད། ཨ་ནི་སེམས་ཅན་ཏག་ཏག་ནང་ལ་ཡ་ཚུར་ལོག་ཐུབ་ཆེ་བོ་རེད་ར་ཁག་པོ་ཡོད་ར། ཨོ་དེ་འདྲ་རེད་འདུག་གལ་སྲིད་བྱང་ཐང་གི་ཅིག་ལུག་རྫི་གླ་ཆ་འདི་ཟླ་བ་ལ་18000ནས་21བར་དུ་རེད་ཤག་ཝའོ། ཁྱོད་སོ་པ་རྒྱ་གར་གཞིས་ཆགས་ལྷོ་ཕྱོགས་ལ་སླེབས་མྱོང་ཡོད། མ་མྱོང་མ་མྱོང་། ཅེས་སླེབས་མ་མྱོང་། མ་མྱོང་། ཨ་ལེ། རྡ་རམ་ས་ས་ཁུལ་སླེབས་མྱོང་། རྡ་རམ་ས་གཅིག་པུ་རེད། ཨོ། རྗེས་མ་ལྷོ་ཕྱོགས་སླེབས་སོང་ན་ང་འབྲེལ་བ་བྱེད་ཨ། ལགས་སོ། ང་བལ་ལ་ཀུ་བི་ར། ལགས་སོ། ལགས་སོ། པཱ་ལགས་དང་རྨོ་མོ་ཡོད་རེད་ནང་ལ། ལགས་སོ། ལགས་སོ། ཨོ་དེ་འདྲ་རེད། ད་དེ་བྱང་ཐང་མི་ཤུགས་ཆེ་ཨ། རྡ་རམ་ས་ལ་དང་མཚོ་པདྨ་དེ་བ་གནས་མཇལ་ག་འགྲོ་མྱོང་འདུག་ར། ཡིན་པ་ནས་རྒྱ་གར་ལྷོ་ཕྱོགས་ལ་སླེབས་མྱོང་མི་འདུག་དེ་གུར་ནང་འཛུལ་བ་དང་ཁོ་ར་མ་འདྲ་རེད་ཟེར། ཚ་སོབ་རེད་ཤི་དེ། ཕྱི་ལོགས་ཐོན་སོང་ན་རླུང་གྲང་མོ་འདུག་གུར་ནང་ལོགས་ལ་ཡོད་ཡོད་ཚ་བོ་འདུག་དགུན་ཁ་གུར་ད་ག་རང་བོད་ཅིག་རེད། རེད་རེད། གུར། གུར་ད་ག་རང་རེད། གུར་ད་ག་རང་གུར་ཡང་མོང་གོལ་རེད། དམག་མི་གུར་ཞིག་ཡོད། དམག་མི་གུར་ཡོད། ཡོད་རེད། ཨོ། དགུན་ཁ་དེ་དེ་མ་རོ་མཚོ་ཁར་ཡོད་ས་དེ་འདུག་ར། མཚོ་ཁར་འགྲོ་གི་རེད་མཚོ་ཁར། ད་མ་གཞི་ལ་དྭགས་ལ་ད་དགུན་ཁ་ཧང་སང་ཡང་གྲང་མོ་ཡོད་རོ། དཔེ་གྲང་མོ་ཡོད་རེད། ང་ནི་ད་ལྟ་ནི་ལྟར་ནི་གཅིག་གཅིག་འདུག་དགུན་ཁ་ད་དེ་ད་ཚོ་མ་རུ་ཀུན་སུ། གོ། ལ་དྭགས་ཀྱི་ནས་ཀྱི་རྩམ་པ་བྱས། དེ་ནས་ཅོ་ཅོ་གི་ཅིག་མར། ར་མར། དེ་མར་ཇ། འདི་ང་ཚོ་ཞོགས་ཇ་རེད་དེ་རིང་། ཅི་ནི་ལོ་ཀུ་མ་རེད། ཅི་ནི་མེད། ཅི་ནི་ཡོད། ང་ཅི་ནི་མེད། ཨ་དེ། ཅོ་བཞག་གོ། ཨ་ཅག་དེ་རེད། ཅོང་དང་ཅོང་དང་ཅོང་དང་། དེ། དེ་ན་རིགས་སྲས་ཉག་དེར། གུར་དུམ་རྒྱ་བཞི་ཉག་དེ། ལགས་སོ། ལ་དྭགས་བྱང་ཐང་བསམ་ཡས་འབྲོག་ས་ནས། འོ་ཇ། ཨ་མ་མ། ཧུ་ཧུ་ཧུ། མར་པ། བྱང་ཐང་བསམ་ཡས་ནས་པགས་ཀྱི་མགོ་དེ་བཞུགས་ཏེ་ཡོད་ཟེར་ར། ཏོ་ཞུ་སྟེ། ད་མི་ཚེ་ནང་བྱང་ཐང་འབྲོག་ས་ལ་པགས་ཐེངས་མ་དང་པོ་ཡིན། ཡང་བསྐྱར་ག་དུས་ཟ་རག་གི་མེད་ཧ་མ་སོང་བྱས་ཙང་ལྷོད་ལྷོད་ཅིག་ཟ་ཡིན། ཨ་མ་ཝེ། ཡ་བ་གི་ཆུ་པ། ཡ། པ་ཆུ་གཅིག་ཟ་དེ་ཆ་དང་། ཨ་ཧ། ཆེ་ཆེ། འོ་ཐུགས་ཆེ། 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 ཅི་འདི་བའི་མ་འདྲ་གི་རུ་ཟེར་ཏེ་དེ་ད་ལོ་ཡིན་ནས་འདི་ལ་མ་ཡིན་ན་འདང་དཔལ་འབྱོར་ཟེར། རང་འབྱོར་སླེབས་ཀྱི་འདུག་འོ་འདང་རང་ཡོད་སླེབས་བྱུང་ལོ་ཡིན་ད་ལོ་འདང་ཁོ་རང་རང་འཐུང་གི་ལོ་ཡིན་ད། དཔལ་འབྱོར་ཡིན་ད་ལོ་རང་འཐུང་གི་ནི། ཁོ་ནི་ཡང་ཙམ་དུ་ནོར་གྱི་འདུག་ཟེར་ཟེར་འདུག་མོ་མ་ད་རང་ཡོད་ན་ཨོ་ཏི་མི་ཡིན་ད། ཨི་ཤ་ངམ་ཙི་ལ་ཅི་པ་ང་ཐུང་མེ་ཨ་ཤི་མེ། ཏེ་ཁོ་ན་ཏེ་ང་ཆུ་མེ་ཆུ་རོ། མེ་ང་འུ་ཐུང་མེ། ཀུ་ཏུ་ཐུང་མེ་ཇི་རིང་ཐུང་མེ། ང་ནག་པོ་གང་ཐུང་མེ། ཨ་ལ་ལ། ལྟ་བ་ལ་ཡོད་ལུགས་ན་འདི་ར་དཀར་པོ་ཆགས་འགྲོ་གི། ཨའི། ཨེ་ག་རེ་ང་མགོ་ཚོས་མ་དོན་དག་དོན་དག་ག་རེ། ཞོ་བླུག་བླུག་བླུག་བྱེད་རོགས་ཨ། དེ་རྐྱལ་པ་དཀར་པོ་ཆགས་འགྲོ་གི་རེད་ལ་འོ། ཨ་ལེ། ཁ་དེ་དཀར་པོ་ཞེ་པོ་ཆགས་འགྲོ་གི། ད་འདི་ནང་ལ་ཞོ་ཡོད་རེད། འདི་ནང་ལ་ཞོ་ཡོད་རེད། ལུག་པགས་པ་ཁོ་རེད་འདུག་ད་དེ། རེད། ད་འདི་གཡོ་བྱས་མར་བཏོན་གི་རོ་ཨ། མར་བཏོན་གི་རེད་ད་དཀྲུག་གི་རེད། ཨེ་ཐ་འདི་གཏོང་། ཆུ་ཚོད་བླུགས་རེད། ཆུ་ཚོད་བླུགས། ང་ཏིས་མེད་ཅེ། ཨ་ལེ། ཨོ་ཡེ། ཨོ། ཁྱེད་ཁྱོད་སོ་བ་དབུགས་ཤུགས་ཡོད་ཟེར་ད། ཁོ་ཤེས་སོ་ཁ་མ་རྒྱག་ནས་གང་འགྲོ་དེ། མ་ནམ་རྒྱུན་ང་ཚོ་སྒམ་པོ་སྤོ་རྒྱག་ད་ཁ་རྒྱག་རེད། སྒམ་པོ་སྤོ་རྒྱག་ད་ཅི་ཡོད། སྒམ་པོ་སྤོ་རྒྱག་ད་ཁ་རྒྱག་འདུག་སྒམ་པོ་འདི་ཆེ་པོ་རེད། སྒམ་པོ་ཆུང་ངུ་མ་སྤོ་རྒྱག་ཁ་རྒྱག་དེ་ཆུ་རྒྱོ། ཨོ་དེ་ད་ད་ལང་ད་ལང་ས། ཨ་ལེ་ད་དམ་ཆག་རོ། ད་དམ་ར་ཨི་བི་དཀྲུག་གི་རེད། ཨ་ལེ། ཨི་བི་གི་དཀྲུག་རོགས་བྱེད་ཀྱི་རེད། ཨི་བི་དཀྲུག་མ་རེད། ཟ་བེ་དཀྲུག་གི་རེད། ཨ་ལེ། ཨི་བི་ཡང་བསྐྱར་དཀྲུག་ལ། ཨི་བི་ཡང་བྱེད་ད་ཉི་མ་གསུམ། ཞོ་ཚེ་ལ་ཁོང་ལ་མ་ཡོང་གི་འགྲོ། ད་ཟ་བ་ག་དཀྲུག་ད་དེ་ཨ། ཀ་ཆུ་དང་། ཁམ་དང་། ལ་འགྲོ་ལ་སོང་ལ་ཨ་དང་འདི་རེད། ང་དེ་འགྲོ་འགྲོ་ན་འགྲོ་དེ་མགོ་ནས་འོང་ཟེར། དེ་ཁྱོད་ལོ་གཅིག་གི་དེ་ང་འོང་འགྲོ། འོ་ཁྱོད་ཅི་ལན་ཅི་བྱུང་ཟེར་དེ་ངས་ཁྱོད་ཅི་བལྟ། ཡ། ཞོ་དྲག་ཏུ་ཞལ་འགྲོ་ཡོད་མ་རེད་པས། ཞལ། དེ་ནི། ཨ་ནི་ཞོ་ནི་སོ། ཨ་ནི་ཁར་ས། ཞོ་གྲོགས་ཤོར་ཡེ་ཁྱ་ན། ཡེ་ར། ཨ་ནི་ཞོ་ནི་ཞོ་པ་ཚོང་པ་ཤོག་སྤྲད་པ་གྲོགས་ཀྱང་ཞོ་ཡེ་ད་ཡེ། ད་ཞོ་པ་ཧ་དོན། མན་དོན་མ་ནི། མན་དོན་ད་ཧ་ཤི། མ་ནི་དོན་མ་ཧོ་མ་ནི་དོན་མ་ཧོ་མ་ནི་དོན་མ་ཧོ་དོན་ཀྱ་ད་ར་མ་ནི་དོན། ང་ཚོ་སྔོན་མ་གཞིས་ཆགས་ལ་རྨོ་མོ་གིས་བ་ཕྱུགས་མར་སྤྲོ་བའི་སྐབས་སུ་དོག་མོ་ཆེན་པོ་དེ་བེད་སྤྱོད་བྱེད་ཀྱི་ར། ད་དེ་ཕལ་ཆེར་དེ་ལ་ཡ་ཅོ་བཟོ་པ་གིས་ལུག་པགས་པ་རེད་འདུག་འོ་བཙེམ་གྱི་ར་བ་ནི། འདི་ན་ལ་ཞོ་བླུག་ཆུ་ཚ་བོ་བླུག་དེ་དཀྲུག་དཀྲུག་བཏང་ཡ་རེད་དོ། ཅོ་རྒྱུན་ཡིན་རེད་ཅོ་བཏང་བ་རེད། རྒྱུན་རིང་པོ་བཏང་དགོས་རེད། ག་འདྲ་ཅིག་ད། ག་འདྲ་ཅིག་ལ། ཨོ། ད་རང་བསྡད་དེ་རེད། ག་འདྲ་ཅིག་ཕྱེད་ཀ་སུ་དགོས་འདུག་ཨོ། དུས་ག་འདྲ་ཅིག་ འདུག་འདུག་ག་འདི་སུམ་འདི་སུམ་རེད། འདི་ནས་སུམ་འདི་ནས། འདི་ནས་སུམ་རེད་བ། ཨོ། ད་འགྲོ་ཡ་ར། རེད། ཏག་ཏག་ཅིག་རེད། རེད། ད་རེད། རེད་རེད། ཨོ་ཡ། ང་ཚོ་གཞིས་ཆགས་ལ་ཡ་སྡོང་པོ་སྤྲོ་གི་ཡོད། འདི་བྱང་ཐང་འབྲོག་ས་ལ་ཡ། ལུག་ནང་ལོགས་ལ་ཡ། ད་ར་ལུག་ཅིག་སྤྲོ་ཡ་རེད་དོ། ཨ་མ་ད་ག་ལེ་ག་ས། ཚང་མ། ང་དེ་བྱེད་ད་ར་ཝེ། ཡོད་དཀའ་ལས་ཁག་པོ་འདུག་དེ་ལེ་ལེ་ཆེན་ཅིག་འདུག་དེ། ये कौन है? འདི་སུ་རེད། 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 འདི་ང་དམག་མི་རེད། དམག་མི་རེད་ཟེར། Yeah. ཉི་མ་ངའི་མིག་གི་ལ་སྒོ་རྒྱག་ཡ་མེད་བསྡད་པའི་དུས་ཚོད་ཅིག་འཕྲད་མྱོང་ཡོད། སྡུག་ཤོས་དེ་ངའི་བསམ་པ་ང་རང་ལས་རྒྱབ་ཡ་ཅེ་མེད་བསྡད་པའི་སྤུ་གུ་ཅིག་རེད་ཅེས་སོ་སོ་ལ་བསམ་མྱོང་ཡོད། མི་སྒེར་ལས་ང་ཡ་རང་རྒྱབ་ཡ་ཅེ་མི་འདུག་སུ་མདུན་ལ་ཡ་མཛུབ་གུ་བཙུགས་དཀའ་སྡུག་ཅེས་ལབ་མྱོང་ཡོད། འདི་གས་དེ་རྒྱག་པ་དང་གཅིག་པ་རེད།